ཡ། ད་ཤ་ཁྲག་གཅིག་ལ་སྐྱེས་པའི་བོད་རིགས་ཀྱི་སྤུན་ཟླ་ཡོངས་ལ་ཡ་ཞུ་རྒྱུ། ད་ཁྱེད་རྣམ་པ་ཞིག་ངས་དེ་རིང་འདི་ལ་བརྙན་ཐུང་ཅིག་བཟོ་གི་ཡིན། བརྙན་ཐུང་དེ་ཐེངས་མ་དང་པོ་བཟོས་པ་དང་པོ་ཡིན་ཞུ་ཡ་ཡིན། ད་བརྙན་ཐུང་དེ་མིང་ལ་ཕྱོགས་བསྡུས་ཟེར། ཕྱོགས་བསྡུས་ཟེར། ཨ་ནི་གུས་པ་རང་ཉིད་ཀྱི་ཨ་ནི་དྲ་མིང་གི་མིང་ལ་ཨ་ཁུ་སྟོན་པ་ཟེར་ཞུ་གི་ཡོད་པ། ད་རྒྱ་ནག་ཝུ་ཁང་གྲོང་ཁྱེར་ནང་ཡོད་པའི་གི་ཨ་ནི་ཏོག་དབྱིབས་ཀྱི་ནད་འདི་ད་འཛམ་བུ་གླིང་ལ་ཁྱབ་འཇུག་གི་ཡོད་ཙང་ཚང་མ་ལ་སེམས་འཚབ་དང་དངངས་སྐྲག་བྱེད་ཡོད་རེད། ཡིན་ན་སེམས་འཚབ་དང་དངངས་སྐྲག་བྱེད་དགོས་མི་འདུག་ཞུ་ཡ་ཡིན་ད། ད་འདི་གི་བཅོས་ཐབས་ཡག་ཤོས་དེ་ཨ་ནི་ད་དེ་ལ་ཡ་ཨ་ནི་ཕྱོགས་བཞི་ཟེར་འདུག་བ། པགས་གཅིག་བྱས། བཙོང་གཉིས་བྱས། སྒོག་པ་གསུམ་བྱས། ཨ་ནི་དེ་ག་ནང་གི་བྱ་སྟངས་བཞི། འདི་གི་བཅོས་པ་ཡིན་ན་100%ཐམ་པ་ཨ་ནི་ནད་ཡམས་དེ་བཀག་གི་འདུག་ཟེར་གྱི་འདུག་ད་འཛམ་གླིང་གི་ཚོང་རའི་ཁ་འགྲོ་དང་འགྲོ་བཞིན་པ་རེད། འཛམ་གླིང་ཚོང་རའི་ཁ་ལ་ད་ལྟ་སྒོག་པ་དང་བཙོང་གཉིས་འགྲོ་དང་འགྲོ་བཞིན་པ་རེད་བ། ད་སྟབས་ཡག་ཅིག་ལ་ང་ཚོ་བོད་རིགས་ཀྱི་གསོས་པའི་ཨ་ནི་སྲོལ་རྒྱུན་ཨ་ནི་པགས་དང་བྱ་སྟངས་གཉིས་དེ་འགྲོ་གི་འདུག་ཟེར་གྱི་འདུག་བ། འདི་ཡིན་དུས་ཁྱེད་རྣམ་པ་བཞིན་ད་འདི་ཡང་ཟ་སྟངས་ཤིག་འདུག་ད། འདི་པགས་དེ་ཚུར་ལེན་རེད་བ། བཙོང་ག་དེ་ལ་བཞག་བཙོང་འདིའི་སྒང་དེ་ལ་ཨ་ནི་སྒོག་པ་ཅིག་ཚུར་ལེན། འདི་ལ་སྒོག་པ་འདུག་བ། སྒོག་པ་ཅིག་སྒོག་པ་དེ་འདྲ་ཞིག་ཚུར་ལེན། སྒོག་པ་དེ་འདིའི་སྒང་དེ་བཞག་ད་འདུག་བྱས་ནས་ཡར་བཀྱག་བྱས་རེད་བ། མཉམ་དུ་ལ་ཨ་ནི་འདུག་བྱས་ནས་འདི་དེ་འདུག་བ། ཨ་ནི་མཉམ་དུ་ལ་འདུག་བྱས་མཆོད། ཨ་ནི་མཆོད་ཚར་བའི་རེ་རེ་རྗེས་ལ་བྱ་སྟངས་རེ་རེ་གཏོང་དགོས་འདུག་བ། བྱ་སྟངས་དེ་གཏོང་དགོས་ན་ཨ་ནི་ད་དེ་ཏོག་དབྱིབས་ཀྱི་ནད་ཡམས་དེ་བཀག་ཡ་སྔོན་འགོག་ཡག་ཤོས་འདི་རེད་ཟེར་གྱི་འདུག་ད་ཡིན་ན་ང་ཚོ་ཤ་ཁྲག་གཅིག་ལས་སྐྱེས་པའི་བོད་རིགས་སྤུན་ཟླ་ཡོངས་རྫོགས་གནམ་ལ་འཕུར་ཚད་དང་ས་ལ་འཛུལ་ཚད། ཨ་ནི་རྒྱ་མཚོ་ནང་ཡོད་པའི་གི་ཨ་ནི་སེམས་ཅན། ཨ་ནི་འབུ་སྲིན་སྡིག་སྲིན་ཨ་ནི་འདྲ་མ་འདྲ་དང་། ཨ་ནི་རི་ལ་བསྡད་པའི་རི་དྭགས་དེ་ཨ་ནི་འདྲ་མ་འདྲ་དེ་ཟས་པ་ཡིན་ན། ཨ་ནི་ད་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་རེད་པ། ང་རང་ཚོ་རྒན་པའི་གི་ཨ་ནི་རྒན་རབས་ཀྱི་ཨ་ནི་གཏམ་དཔེ་ནང་ལ་བཤད་པ་ར། ཇ་འཐུང་དཔག་ཚད་བྱིན་ན་སྲོག་ལ་ཉེན་ཁ་མེད་ཟེར་གྱི་འདུག་བ། འདི་ད་དེ་ག་རང་རེད་ད། རྒན་པའི་བསླབ་བྱ་དེ་ཚོ་ཉན་དགོས་རེད། ང་ཚོ་ཆུང་བ་དེ་ཚོ་ཉན། དེང་དུས་ཀྱི་ཤེས་ཡོན་ཡོད། གཅིག་སློབ་སྦྱོང་ཡོད། རྒྱུས་ཡོད། ཞིག་ཞེ་པོ་ཅིག་བྱས་ནས་ཨ་ནི་མ་ཉན་པ་ཡིན་ན་ཨ་ནི་ད་ཡོང་རྒྱུ་འདི་རེད་པ། ད་ཡིན་ན་མ་ཉན་ན་ཨ་ནི་ད་ཡོང་རྒྱུ་འདི་རེད་ཟེར་ངས་ཞུ་གི་མེད། ཡིན་ན་ཡང་ད་འདི་ཡིན་ན་འདི་སོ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 ་གི་བརྟག་ཞིབ་བྱེད། བསླབ་བྱ་བརྒྱ་ཡི་སྣབས་ཚུལ་གཅིག་གིས་དགའ་ཟེར་དོ། ད་སྣབས་ཚུལ་གྱི་ཨ་ནི་འདི་མགོ་ཚོས་དགོས་རེད་ད། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ། ཨ་ནི་གཙོ་བོ་ཐམས་ཅད་སེམས་པ་ལ་རག་ལས་ཟེར། སེམས་འདི་སྐྱིད་པོ་བྱས་བསྡད། སེམས་པ་སྐྱིད་པོ་བྱས། ཨ་ནི་ཕྱི་ལོགས་ལ་མ་འགྲོ་ཟེར་ན་ཞེ་དྲག་ཞེ་དྲག་འགྲོ་དགོས་ཡོད་མ་རེད། ནང་གི་ཟ་ཡ་ཨ་ནི་བཏུང་ཡ་དེ་ཚོ་འདང་ཙམ་འདུམ་ཙམ་ཡོད་ན་ཨ་ནི་སྐྱིད་ཤང་དེ་རེད། ཨ་ནི་ལྷོད་ལྷོད་བྱས་ན་ནང་ལ་བཞུགས། ཁ་འདོན་དགེ་ཞུ་དེ་ཚོ་བྱེད། མ་ཎི་དེ་ཚོ་བསགས། ལགས་སོ། ཨ་ནི་དེ་ག་ཡིན། བཀྲ་ཤིས་བདེ་ལེགས།